རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་བོད་ནང་ལ་རྣམ་པ་འདྲ་མིན་ངང་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་དང་། དམིགས་བསལ་གྱི་དེང་རབས་བརྡ་འཕྲིན་བརྒྱུད་ནས་བོད་ནང་གི་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ལྟ་ཞིབ་བྱེད་བཞིན་ཡོད་པ་མ་ཟད། རྒྱལ་མཚམས་བརྒལ་ནས་ཕྱི་རྒྱལ་དུ་ཡོད་པའི་བོད་དོན་ལས་འགུལ་བ་ཚོ་ལ་ཡང་ལྟ་ཞིབ་དང་རྒོལ་རྡུང་གཏོང་བཞིན་ཡོད་པའི་གནས་ཚུལ་མང་པོ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་གི་སྤྱི་ཚོགས་ནང་དྲིལ་བསྒྲགས་ཀྱི་དམག་འཁྲུག་ཤུགས་ཆེ་རུ་བཏང་ནས། མི་མང་གི་བསམ་བློ་བསྒྱུར་བཀོད་དང་སེམས་ཁམས་ལ་སྟངས་འཛིན་བྱེད་བཞིན་ཡོད་པ་མ་ཟད། རྒྱལ་སྤྱིའི་ནང་གི་མི་མང་སྤྱི་དང་ཁྱད་པར་དུ་གཞོན་སྐྱེས་ཀྱི་བསམ་ཚུལ་རྒྱ་ནག་གི་ཕྱོགས་ལ་བསྒྱུར་ཐབས་སུ་ཤུགས་རྐྱེན་སྤྲོད་པའི་དྲ་ལམ་གྱི་དམག་འཁྲུག་གསར་བ་ཞིག་རྒྱག་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག་དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་དྲ་རྒྱའི་བདེ་འཇགས་སྐོར་ལ་ཆེད་མཁས་པ་བོད་མི་མང་སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་བློ་བཟང་རྒྱ་མཚོ་ལགས་ཨ་རིའི་ནང་ལ་ཕེབས་པའི་སྐབས་འདི་དང་བསྟུན་ནས་ཡང་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་འདི་ཡང་ཕེབས་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་དཔལ་ལྡན་རྒྱལ་ལགས། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཅིག་དྲ་ལམ་ནས་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱེད་ཡ་དང་བཀག་སྡོམ་བྱེད་ཡ། ད་དེ་ཅིག་བོད་ནང་ཙམ་མ་རེད། རྒྱལ་སྤྱིའི་རང་བཞིན་གྱི་ཅིག་དམག་འཐབ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྩ་བའི་ཆ་ནས་དྲ་རྒྱ་གོང་འཕེལ་དུ་ཕྱིན་ཡ་དེ་གི་ད་སྤྱི་ཚོགས་ཕན་ཚུན་ལ་ཅིག་བཀའ་མོལ་བྱེད་ཡ་དང་འབྲེལ་ལམ་བྱེད་ཡ་སྟབས་བདེ་རུ་འགྲོ་གི་ཡོད་རེད། དེ་དེ་དང་བསྟུན་བྱས་ནས་ཉེན་ཁ་ར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ལགས་ལགས། དེ་ཅི་དེ་གང་བློ་བཟང་རྒྱ་མཚོ་ལགས་ཁྱེད་རང་ཡིན་ན་ཅིག་དྲ་རྒྱའི་བདེ་འཇགས་ཀྱི་སྐོར་ལ་ད་ཅིག་ཆེད་མཁས་པ་རེད། སྤྱིར་བཏང་དྲ་རྒྱ་གི་ཅིག་བདེ་འཇགས་དང་དཀའ་ངལ་ག་འདྲ་ཅིག་ངོས་འཛིན་བྱེད་ཡོད་པ་དེང་སང་། ལགས་སོ་ལགས་སོ། ད་དཔལ་ལྡན་རྒྱལ་ལགས་ཀྱིས་ད་ལྟ་གསུངས་ནང་བཞིན་ད་དྲ་རྒྱ་འདི་ཕྱོགས་གཅིག་ནས་ད་འབྲེལ་བ་བྱེད་ཡ་ཡིན་ནའི་རེད། ད་དེང་སང་དུས་ཆེན་ནང་ལོགས་ལ་ད་ཆ་རྐྱེན་དང་དེ་འདྲ་མང་པོ་བརྗོད་དུས་སྐབས་ལ་ཨ་ནི་བེད་སྤྱོད་བཏང་ཡ་དང་དེ་འདྲ་ལ་ང་ཚོ་ད་འབྲེལ་བ་བྱེད་ཡ་ཡིན་ནའི་ད་དེ་ཚོ་ལ་ཕན་ཐོགས་ཅིག་ད་ཡོད་པ་དེ་ཚང་མས་ཀྱིས་ད་མཁྱེན་གྱི་ཡོད་རེད་བ། ཡིན་ནའི་ད་འདི་དང་མཉམ་དུ་ད་དྲ་རྒྱའི་བདེ་འཇགས་དང་དྲ་རྒྱའི་ནང་ལོགས་དྲ་འབུ་གི་གནས་སྟངས་ཡིན་ནའི་རེད། དྲ་རྒྱའི་ནང་ལོགས་ལ་གཏོར་བཅོམ་ད་རྐུ་མ་རྒྱག་ཡ་གི་གནས་སྟངས་དང་དེ་འདྲའི་གནས་ཚུལ་མང་པོ་ཞིག་བྱུང་ཡོད་དུས་སྐབས་ལ་ད་རྒྱལ་སྤྱིའི་ད་ད་ལྟའི་ད་འདི་ལོ་མང་པོ་ཅིག་གི་གནས་སྟངས་འདྲ་བོ་ཞིག་ད་རེད་བསམ་གྱི་འདུག་ག་ནི་ན་དྲ་རྒྱ་འགོ་བཙུགས་པ་ད་སྔོན་མ་ད་ལྟ་80 90་ནང་ལོགས་ལ་དྲ་རྒྱ་ལབ་ཡ་དེ་དང་ཤོས་ཨ་རི་ལ་འགོ་བཙུགས་དུས་སྐབས་ལ་ཨ་ནི་འགོ་བཙུགས་པའི་དུས་ཚོད་རིང་པོ་ཞེ་དྲག་འགྲོ་ཡོད་མ་རེད། དེའི་རྗེས་ལ་ཨ་ནི་དྲ་རྒྱའི་དྲ་འབུ་དང་ཤོས་སླེབས་ཡ་དེ་གི་གནས་སྟངས་འདྲ་བོ་དེ་འདྲ་བྱུང་ཡ་ནི་གནས་ཚུལ་འདྲ་ཡོད་རེད་བ། ད་དེ་ཡིན་དུས་སྐབས་ལ་ད་ད་ལྟའི་དུས་ལ་དྲ་རྒྱ་འདྲ་བོ་ཅིག་གི་སྒང་ལ་ཞུས་ན་ཨ་ནི་ད་དྲ་རྒྱ་ནང་ལོགས་ལ་དབྱེ་བ་གཅིག་གཉིས་འདྲ་བོ་ཅིག་བྱས་ནས་འགྲིག་གི་འདུག་བསམ་གྱི་འདུག་ར། གཅིག་ང་ཚོ་གློག་ཀླད་སྒང་ཅིག་བསམ་བློ་ཞིག་བཏང་གི་རེད་བ། གློག་ཀླད་ནང་ལོགས་ལ་ད་དྲ་རྒྱ་བེད་སྤྱོད་བཏང་ཡ་ནི་རེད། མཉེན་ཆས་བེད་སྤྱོད་བཏང་ནི་རེད། དེའི་ནང་ལོགས་ད་དྲ་འབུ་སླེབས་ཡ་ད་དེ་འདྲའི་ཡིག་ཆ་རྐུ་མ་རྒྱག་ཡ་ད་གཅིག་གཉིས་པ་དེ་ཡང་ལག་ཐོགས་ཁ་པར་བརྒྱུད་ནས་བྱས་ཡ་ཡོད་རེད་བ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་གི་འདུག་ར། ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་བྱས་གཙོ་བོ་གཅིག་དེང་སང་འདི་ཞུ་གི་ད་zero day attack དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ར། ད་འདི་zero day ཞུ་ཡ་དེ་ག་རེ་འདུག་ལབ་ན། དྲ་རྒྱ་ནང་ལོགས་ལ་དྲ་འབུ་འཛུལ་ཡས་ཀྱི་གནས་སྟངས་དེ་ག་རེ་ལབ་ན། ཨ་ནི་དྲ་རྒྱ་ད་གློག་ཀླད་ཡིན་ནའི་རེད། ཁ་པར་ཡིན་ནའི་རེད། འདི་ནང་ལོགས་ལ་ནོར་འཁྲུལ་གཅིག་ལ་བེད་སྤྱོད་བཏང་ནས་ད་དེ་ཨིན་ཇི་ནང་ཞུས་ན་vulnerability ལབ་རེད་བ། vulnerability གཅིག་བེད་སྤྱོད་བཏང་ནས་ཨ་ནི་དྲ་འབུ་འཛུལ་ཡས་ཀྱི་ལམ་ཁ་ཆགས་ཀྱི་ཡོད་རེད་བ། ད་vulnerability དེ་ཧ་མ་གོ་ཡོད་ཡས་ཀྱི་vulnerability དེ་ལ་zero day ཞུ་གི་འདུག་ད་དེ་འདྲའི་དེང་སང་བེད་སྤྱོད་བཏང་ཡ་དེ་ཤུགས་ཆེན་པོ་ཡོད་པ་མ་ཟད། འདི་འདྲའི་གི་ཚོང་ལས་སྡེ་ཚན་ཆེན་པོ་འདྲ་མང་པོ་འདུག་རོ། ཨ་ནི་ཚོང་ལས་སྡེ་ཚན་འདི་ཚོ་གི་ཨ་ནི་ལུང་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། འདི་ཚོ་ལ་བཙོང་ནས་ཨ་ནི་འདི་ལ་ད་ཕོན་ཆེན་པོ་ཅིག་ལ་བཙོང་། ཨ་ནི་མི་གི་གློག་ཀླད་ཡིན་ནའི་རེད། ལག་ཐོགས་ཁ་པར་ནང་ལ་འཛུལ་ཡས་ཀྱི་འབད་བརྩོན་བྱས་འདི་འདྲ་བྱས། ཨ་ནི་འབད་བརྩོན་བྱེད་སྟངས་འདི་ཕར་ཕྱོགས་ད་ནམ་རྒྱུན་ན་ལག་ཐོགས་ཁ་པར་ཡིན་ནའི་རེད། གློག་ཀླད་ཡིན་ནའི་རེད། ད་ཨི་མེལ་ནང་ལོགས་ལ་ད་གློག་འཕྲིན་གྱི་བརྒྱུད་ནས་ད་ལྟ་ཟུར་སྣོན་དང་ཡང་འབྲེལ་ཐག་དང་འདི་འདྲས་ཅིག་འབྱོར་དུས་སྐབས་ལ་འདི་འདྲས་ཅིག་ལ་ཀི་ལིག་བྱེད་པ་དང་འདི་འདྲས་ཅིག་འཛུལ་ན་ཕབ་ལེན་བྱས་ན་ཨ་ནི་དྲ་འབུ་འཛུལ་ཡ་ཅིག་འདི་འདྲས་མིན་པའི་གི་འདི་འདྲས་ད་དྲ་འབུ་འདི་འདྲས་བེད་ག་སྐུ་ཅིག་བྱེད་མ་དགོས་པ་བྱས། ཨ་ནི་ལག་ཐོགས་ཁ་པར་གྱི་ཁ་པར་ཨང་གྲངས་དང་འདི་གཅིག་པོ་ཧ་གོ་ནས་དྲ་འབུ་བཏང་ཐུབ་ཡ་གི་འདི་འདྲས་ཀྱི་ད་གནས་ཚད་མཐོ་བོ་འདི་འདྲས་མང་པོ་རུ་ཅིག་མཐོང་གི་འདུག་ད་འདི་དེང་སང་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་བྱས་གཙོ་བོ་འདི་སྒང་ལ་དོ་སྣང་བྱེད་ཀྱི་འདུག་ནོ། ལགས། ད་དེ་རྒྱལ་སྤྱིའི་ནང་གི་ཁྱོན་ཆེན་པོ་ཅིག་རེད། ཨ་ནི་བློ་བཟང་རྒྱ་མཚོ་ལགས། ད་བོད་ནང་ང་ཅིག་ད་ལྟའི་སྒང་ལ་རྒྱ་ནག་གཞུང་གི་དྲ་རྒྱ་ལ་སྟངས་འཛིན་བྱས་ནས་མི་གི་གནས་ཚུལ་རྐུན་མ་རྒྱག་ཡ་གཅིག་པོ་མ་རེད། སྤྱིར་བཏང་མི་དེ་གི་འགྲོ་འདུག་སྤྱོད་གསུམ་ལས་ཀ་ག་རེ་བྱེད་གི་འདུག་ཅིག་བསམ་བློ་ག་རེ་བཏང་གི་འདུག་སྐད་ཆ་ག་རེ་བཤད་གི་དེ་འདྲའི་གི་ད་ཅིག་མྱུལ་ཞིབ་བྱེད་ཡ་དེ་འདྲའི་མང་པོ་ཅིག་བེད་སྤྱོད་བཏང་ནས་བོད་ནང་དམ་དྲག་བྱེད་ཡ་ལག་ཆ་ཅིག་བེད་སྤྱོད་གཏོང་གི་ཡོད་རེད་བ། ལགས་ལགས། ད་བོད་ནང་ལོགས་ལ་ད་ཁྱད་པར་འདི་དེ་འདྲ་ཆགས་འདུག་ཁ་ན་ད་བོད་ནང་ལོགས་ལ་འཕྲུལ་ཆས་ཡིན་ནའི་རེད། ལག་ཐོགས་ཁ་པར་ཡིན་ནའི་རེད། མཉེན་ཆས་ག་རེ་བེད་སྤྱོད་བཏང་ནའི་རྒྱ་ནག་གཞུང་གི་ཆོག་མཆན་ཡོད་པ་ཅིག་མ་གཞི་བེད་སྤྱོད་བཏང་ཆོག་གི་མ་རེད་བ། འདི་དང་མཉམ་དུ་དྲ་རྒྱ་ནང་ལོགས་ལ་ད་བེད་སྤྱོད་བཏང་དུས་སྐབས་ལ་དྲ་རྒྱ་ནང་ལོགས་ཁ་བྱང་ཅིག་བཟོས་ན་རྒྱ་ནག་གཞུང་གི་ད་ཤི་ཧྥེན་ཐེ་ཡིན་ནའི་རེད་ལ་ཡིག་ཆ་ཅིག་སྤྲད་ནས་མ་གཞི་ཁ་བྱང་བཟོ་ཐུབ་ཀྱི་མེད་དུས་སྐབས་ལ་ཨ་ནི་དྲ་རྒྱ་ནང་ལོགས་ག་རེ་བྱེད་ནའི་སོ་སོ་དང་མཐུན་གྱི་འདུག་ད་དཔེར་ན་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ཡིན་ན་དྲ་རྒྱ་བེད་སྤྱོད་བཏང་བའི་སྐབས་ལ་མཚམས་མཚམས་ཡིན་གཅིག་མིན་གཅིག་སོ་སོའི་གི་ལག་ཁྱེར་དང་དེ་འདྲ་ཁྱེར་སྤྲད་མ་དགོས་དུས་སྐབས་ལ་ཨ་ནི་སོ་སོ་དང་ཁ་ཐུག་ཐུག་ཡ་དེ་ཏོག་ཙམ་ཁག་ཁག་ཡོད་རེད་བ། ཡིན་ནའི་ད་བོད་ནང་ལོགས་ལ་ཁྱད་པར་ཅིག་ག་རེ་འདུག་ལབ་ན་དྲ་རྒྱ་ནང་ལོགས་ལས་ཀ་ག་རེ་བྱེད་ནའི་རེད། མཆན་བྲིས་ནའི་རེད། མཆན་དེ་སུས་བྲིས་ ཆེད་དུ་ཨ་ནི་ཁོ་རང་གི་ནམ་རྒྱུན་དུ་མཆན་ག་རེ་ག་རེ་བྲིས་ཀྱི་འདུག་ཨ་ནི་ལག་ཐོགས་ཁ་པར་ནང་ལོགས་ནས་ད་ད་ལྟ་དྲ་རྒྱ་ནང་ལོགས་གཅིག་བླུག་གི་ཡོད་ན་རེད། དྲ་རྒྱ་ནང་ལོགས་ལ་ད་བསམ་ཚུལ་ཅིག་བྲིས་ཀྱི་ཡོད་ནའི་རེད། ཁ་བྱང་ཅིག་བཟོ་གི་ཡོད་ནའི་རེད། བརྙན་པར་ཅིག་ཡར་བླུག་གི་ཡོད་ནའི་རེད། ཨ་ནི་ག་རེ་ག་རེ་བླུག་གི་འདུག་ཨ་ནི་ད་གནད་དོན་ག་རེ་སྒང་ལ་ཁོ་རང་དོ་སྣང་འདུག་ཨ་ནི་ཡང་དཔེར་ན་དྲ་རྒྱ་ནང་ལོགས་ལ་ཁ་བྱང་ཡོད་ར། ད་དཔེར་ན་ངོ་དེབ་ཡིན་ནའི་རེད། བོད་ནང་ལོགས་ཡིན་ན་ངོ་དེབ་མེད་ནའི་ཌོ་ཡིན་དང་དེ་འདྲ་ནང་ལོགས་ལ་སུ་སུ་རྒྱབ་ལ་ལྟ་གི་འདུག་ད་དེ་ཚོ་ཚང་མ་ཅིག་ལྟ་ནས་ཨ་ནི་མི་འདི་གི་དྲ་རྒྱའི་ནང་ལོགས་ལ་ལས་ཀ་བྱེད་སྟངས་འདི་ཁོ་རང་ཅིག་ལྟ་སྟངས་ཅིག་ཆགས་ཀྱི་འདུག་ར། འདི་དང་མཉམ་དུ་ཅིག་ག་རེ་ལབ་ན་ད་དངོས་ད་ལྟ་དཔལ་ལྡན་རྒྱལ་གསུངས་པ་ནང་བཞིན་ད་ལྟ་བོད་ནང་ལོགས་ལ་ད་གཅིག་མ་འདྲ་ག་རེ་ལབ་ན་ད་མཉེན་ཆས་དང་ཚང་མ་རྒྱ་ནག་དང་རྒྱ་རང་གིས་བཟོས་ཀྱི་ཡིན་དུས་སྐབས་ལ་འདི་ཚོ་ལ་སྟངས་འཛིན་བྱས་ཡིན་ནའི་རེད། དམ་དྲག་བྱས་ཡིན་ན་དེ་རྒྱ་ནག་གཞུང་གིས་ད་ག་རེ་ལབ་ནའི་འདི་བྱེད་དགོས་རེད་བ་ཅིག་རེད། ད་རྒྱ་ནག་གཞུང་གིས་བཟོ་འདུག་མཉེན་ཆས་དེ་རྒྱལ་སྤྱིའི་སྒང་ནས་ར་དེ་ལ་དོགས་པ་དང་རྣམ་རྟོག་ཞིག་བྱས་དེ་ལ་སྟངས་འཛིན་མང་པོ་བྱེད་ཀྱི་ཡོད་རེད། དཔེར་ན་2023ལོ་ནས་རྒྱ་གར་ནང་ལ་མཚོན་ཡ་ན་རྒྱ་ནག་གིས་བཟོས་པའི་མཉེན་ཆས་མང་པོ་ཅིག་བཀག་འགོག་བྱས་ཡ་རེད་བ། ད་ག་ནང་བཞིན་གྱི་ཨ་རིའི་ནང་ལ་མཚོན་པ་ཡིན་ན་ཡང་རྒྱ་ནག་གི་ཊིག་ཊོག་ཟེར་ཡ་དེ་ད་གཞུང་འབྲེལ་གྱི་མི་སྣ་དང་གཞུང་གི་ལས་ཁུངས་དེ་འདྲ་ནས་བེད་སྤྱོད་གཏོང་མི་ཆོག་པ་བཟོས་ཡོད་རེད། དེ་གི་ཅིག་དངོས་གནས་རྒྱ་ནག་གི་ཅིག་དྲ་རྒྱ་དང་མཉེན་ཆས་དེ་གི་ཉེན་ཁ་ག་རེ་འཕྲད་ཀྱི་ཡོད་རེད། ད་འདི་གཅིག་ག་ཆགས་ཡོད་ལབ་ན་རྒྱ་ནག་གི་ད་ལྟ་མཉེན་ཆས་ཅིག་གི་ནང་འདི་ལ་འགྱུར་བ་འདི་འགྲོ་ཡ་དེ་གཙོ་བོ་དེ་2017གྱི་ད་ལྟ་རྒྱ་ནག་གི་བདེ་འཇགས་ཀྱི་ཁྲིམས་ཅིག་ཞུ་གི་འདུག་ར། National Intelligence Law ལབ་ནས་འདི་ཁྲིམས་འདི་གཏན་འབེབས་བྱས་པའི་གི་རྗེས་ལ་ཨ་ནི་དྲི་བ་ཅིག་ཆེན་པོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ཡིན་ནའི་འདི་སྔོན་ལ་དཀའ་ངལ་མེད་པ་འདྲ་གང་ཡང་མ་རེད་ར། ཡིན་ནའི་ཁྲིམས་འདི་གཏན་འབེབས་བྱས་པའི་རྗེས་ལ་ག་ནས་ཁྲིམས་འདི་ནང་ལོགས་ལ་ཁ་གསལ་པོ་ཅིག་ག་རེ་བཀོད་ཡོད་ལབ་ན། རྒྱ་ནག་གི་མི་སེར་ཅིག་ཡིན་ནའི་རེད། རྒྱ་ནག་གི་ཚོང་ལས་སྡེ་ཚན་ཅིག་ཡིན་ནའི་རེད། རྒྱ་ནག་གཞུང་གིས་ཨ་ནི་ཡིག་ཆ་རྐུ་མ་རྒྱག་དགོས་རེད་ལབ་ནའི་རེད། རྒྱ་ནག་གཞུང་གི་བདེ་འཇགས་ཀྱི་ཆེད་དུ་ཡིན་དུས་སྐབས་ལ་ཁོ་ཚོ་ལ་ག་རེ་ལབ་ནའི་བཀའ་ག་རེ་བཏང་ནའི་བཀའ་དེ་ཁས་ལེན་དགོས་རེད་ལབ་ནི་ཁྲིམས་འདི་ནང་ལ་གཏན་འབེབས་བྱས་ཡོད། ད་དེ་ཡིན་དུས་ད་ལྟ་རྒྱལ་སྤྱི་དང་རྒྱ་གར་ནང་ལོགས་ལ་ཞུ་ཡས་དེ་ཁོ་རང་ཚོས་དྲི་བ་ག་རེ་བཏང་དགོས་རེད་ལབ་ན། ད་ཊིག་ཊོག་འདྲ་བོ་ཅིག་ཡིན་ནའི་རེད། ཨ་ནི་ཡང་རྒྱ་ནག་གི་མཉེན་ཆས་ག་རེ་ཡིན་ནའི་འདི་ནང་ལོགས་ལ་ཡོད་པའི་གི་ཡིག་ཆ་དེ་ཚོ་རྒྱ་ནག་གཞུང་གིས་སྤྲད་དགོས་རེད་ལབ་ན། ཨ་ནི་ཚོང་ལས་སྡེ་ཚན་དེ་གིས་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ལབ་ན། ཨ་ནི་རྒྱ་ནག་གཞུང་གི་2017གྱི་ཁྲིམས་ལ་གཞི་བཞག་ན་སྤྲད་དགོས་འདུག་དེ་ཡིན་དུས་སྐབས་ལ་ཨ་ནི་ལུང་པ་གཞན་པ་ཅིག་གི་མི་སེར་ཅིག་གི་ཡིག་ཆ་དེ་ཨ་ནི་རྒྱ་ནག་གི་མཉེན་ཆས་ཅིག་བེད་སྤྱོད་གཏང་གི་ཡོད་ན། འདི་གི་ཡིག་ཆ་ཚང་མ་རྒྱ་ནག་གཞུང་ལ་སྤྲད་ཡོད་པའི་གི་ལམ་ཁ་ཅིག་འདུག་འདི་དང་འདི་འདྲས་ཅིག་ཡིན་དུས་སྐབས་ལ་འདི་བདེ་འཇགས་ལ་ག་འདྲའི་དཀའ་ངལ་སྤྲད་ཀྱི་ཡོད་མེད་སྒང་ལ་དྲི་བ་ཤུགས་ཆེན་པོ་ཞིག་བཏང་གི་ཡོད་དུས་སྐབས་ལ། ད་གཙོ་བོ་འདི་རང་སྒང་ལ་གཞི་བཞག་དགོས་རེད། ད་འདི་སྔོན་མ་འདི་མང་པོ་ཅིག་ད་ལྟ་ལོ་ཁ་ཤས་ཀྱི་ནང་ལོགས་ཨ་རི་ནང་ལོགས་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་ར། ཊིག་ཊོག་དང་འབྲེལ་བ་ཡོད་པའི་བགྲོ་གླེང་བྱུང་དུས་སྐབས་ལ་ཨ་ནི་ཊིག་ཊོག་ཡིན་ནའི་རེད། ད་ཊིག་ཊོག་གི་གཙོ་བོ་ག་རེ་ཞུ་དགོས་ལབ་ན། ང་ཚོ་འདི་ད་ལྟ་འདི་ཡིག་ཆ་ཚང་མ་བཞག་ས་འདི་ད་ལྟ་སིང་ག་པོར་ལ་བཞག་གི་ཡོད་ལབ་ཡ་ཅིག་བྱས། ཨ་རི་ནང་ལོགས་ཡོད་པའི་གི་ད་ཡིག་ཆ་ཅིག་ཡོད་ར། ཊིག་ཊོག་བེད་སྤྱོད་བཏང་མཁན་འདི་ཡིག་ཆ་ཚང་མ་སིང་ག་པོར་བཞག་གི་ཡོད། འདི་རྒྱ་ནག་གཞུང་གིས་སྟངས་འཛིན་ཅིག་བྱེད་ཀྱི་མེད་ལབ་ནི་ཁོ་རང་ཚོས་ཞུ་ཡ་འདི་ཞུ་བར། ད་ཡིན་ནའི་ཉེ་ཆར་ད་ལྟ་Rutgers Universityགི་སྙན་ཐོ་ཅིག་བཏོན་ཡོད་ར། ད་འདི་ནང་ལོགས་དྲི་བ་ཆེན་པོ་ཅིག་ག་རེ་སླེབས་ཡོད་ལབ་ན། རྒྱལ་སྤྱིའི་ནང་ལོགས་ད་ཨ་རི་རང་ཁོ་ལ་ཁོ་ཚོས་གཞི་བཞག་འདུག་ར། ཨ་རི་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ཡོད་ར། ད་དཔེར་ན་དཔེ་མཚོན་ཞུས་ན་ད་ལྟ་Instagramཡིན་ནའི་རེད། ངོ་དེབ་ཡིན་ནའི་རེད། ད་འདི་འདྲའི་གི་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ད་ཨ་ནི་ཊིག་ཊོག་བར་ལ་ཁོ་རང་ཚོས་ཀྱི་ཉམས་ཞིབ་བྱས་པའི་སྐབས་ལ་གཅིག་ག་རེ་སྟོན་གྱི་འདུག་ལབ་ན། ཊིག་ཊོག་ནང་ལོགས་ལ་རྒྱ་ནག་གཞུང་ལ་མ་དགའ་བའི་གི་ད་རྒྱ་ནག་གཞུང་ལ་ད་ཏག་ཏག་མ་འགྲིག་པའི་གི་གནས་ཚུལ་འདི་ཉུང་རུ་བཏང་གི་འདུག་རྒྱ་ནག་གཞུང་ལ་དགའ་བའི་གནས་ཚུལ་འདི་ཆེ་རུ་བཏང་གི་འདུག་གཞན་པ་དང་ལྟ་དུས་སྐབས་ལ། འདི་ལབ་དུས་སྐབས་ལ་དྲི་བ་ག་རེ་ཆགས་འདུག་ན། ཨ་རི་ནང་ལོགས་མི་ཚང་མ་གཅིག་རེད་ཟེར་བ། ཨ་ནི་འདི་ཡིན་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་ག་རེ་བེད་སྤྱོད་བཏང་གི་ཡོད་ནའི་ལྟ་བ་འགྲོ་སྟངས་དང་འདི་ནང་ལོགས་ཀྱི་བརྙན་པར་དེ་ཚོ་གཅིག་པ་ཡོང་གི་ར། གཅིག་པ་མ་ཡོང་བའི་རྒྱུ་མཚན་ག་རེ་ཡིན་ན། འདི་ཡིན་དུས་སྐབས་ལ་ཊིག་ཊོག་གི་algorithmཞུ་གི་ར། བརྙན་པར་དོན་དག་དེ་འདི་ནང་ལོགས་ལ་ཁོ་ཚོས་དེ་རྩེད་མོ་ཞིག་རྩེ་གི་ཡོད་ས་རེད། དེ་དྲང་པོ་བྱེད་ཀྱི་མེད་ས་རེད། དེ་གི་དྲི་བ་གཅིག་སླེབས་ཡོད་རེད་ད་ལྟ། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་གི་Rutgersསློབ་གྲྭ་ཆེན་མོ་གི་སྙན་ཐོ་བཏོན་པ་དེའི་ནང་ན། ད་ཊིག་ཊོག་གི་ནང་རྒྱ་ནག་གི་མཉེན་ཆས་ཚང་མ་གི་ནས་གནས་ཚུལ་དེ་ཕར་མཁོ་སྤྲོད་བྱེད་དུས་སྒང་ལ་ཅིག་རྒྱ་ནག་ཡག་ག་ཡིན་པ་དང་རྒྱ་ནག་ལ་དགེ་མཚན་ཡོད་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ནང་བཀྲམ་ཡོང་དུས་སྒང་ལ། ཨ་ནི་རང་བཞིན་གྱི་ཅིག་རྒྱལ་སྤྱིའི་སྒང་གི་སེམས་པ་དེ་རྒྱ་ནག་ག་ཁུག་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། ལགས་ལགས། ད་འདི་འདི་རུ་ཞུ་གི་འདུག་ད་ལྟ་Rutgers Universityགི་ད་ལྟ་སྙན་ཐོ་འདི་ནང་ལོགས་གཙོ་བོ་འདི་ཁོང་ཚོས་content analysisལབ་འདུག་འདི་ནང་ལོགས་ཡོད་པའི་གི་བརྙན་པར་འདི་ཚོ་འགྲོ་སྟངས་དང་དོན་དག་བརྗོད་ར། ཨ་ནི་འདི་དང་མཉམ་དུ་འབྲེལ་བའི་གི་ཨ་ནི་ད་ལྟ་ཊིག་ཊོག་གི་algorithmཡོད་ར། བརྙན་པར་གཅིག་ལྟ་ན་བརྙན་པར་གཉིས་པ་འདི་ག་རེ་ཐོན་མ་ཐོན། གཉིས་པ་འདི་ལྟ་ན་གསུམ་པ་འདི་ག་རེ་ཐོན་གི་རེད། གསུམ་པ་ལྟ་ན་བཞི་པ་འདི་འགྲོ་སྟངས་བརྗོད་ར། ད་འདི་གི་ནམ་རྒྱུན་ཡིན་ན་འགྲོ་སྟངས་འདི་ཊིག་ཊོག་གིས་ཁོ་རང་ཚོ་གི་ད་འདི་གསང་བ་གི་ཡིག་ཆ་བཞིན་དུ་ག་ལ་སྟོན་གྱི་ཡོད་མ་རེད་བ། ད་ཡིན་ནའི་ཁོ་རང་ཚོའི་གི་contentའདི་ནང་ལོགས་ལ་བརྙན་པར་འདི་ཚོ་ལྟ་དུས་སྐབས་ལ་འདི་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་ཡས་ཀྱི་གནས་ཚུལ་འདི་ཤུགས་ཆེ་སྟོན་གྱི་འདུག་འདི་ལབ་དུས་སྐབས་ལ་ཨ་ནི་algorithmའདི་བེད་སྤྱོད་བཏང་སྟངས་འདི་ཁོ་ཚོ་རྒྱ་ནག་གཞུང་གིས་ཐེ་ཇུས་ཅིག་བྱེད་ཀྱི་ཡོད་ས་རེད་ལབ་ནི་ཁོ་ཚོས་ད་འདི་ཁོ་ཚོས་ཀྱི་ཚོད་དཔག་བྱེད་ཀྱི་འདུག་ལའོ། རེད། ད་བློ་བཟང་རྒྱ་མཚོ་ལགས། བོད་ནང་མཚོན་པ་ཡིན་ན་ཅིག་བོད་མི་མང་པོ་ཅིག་ལག་ཐོགས་ཁ་པར་དེ་ཡོད་པ་རེད། ཡིན་ན་ཅིག་སྐད་འཕྲིན་ཟེར་ཡ་ར་ད་ཅིག་མཉེན་ཆས་མང་པོ་ཅིག་བེད་སྤྱོད་བཏང་ཡ་སྤྱིར་བཏང་ཡིན་ན་ཅིག་ཕར་ཚུར་འབྲེལ་བ་བྱེད་ཡ་དེ་ལས་སླ་རུ་འདྲ་བོ་ཅིག་ཕྱིན་བསྡད་པ་རེད། ད་ཡིན་ན་ར་ཅིག་བོད་ནང་གི་ཆབ་སྲིད་ཀྱི་གནས་ཚུལ་རེད། བོད་ནང་གི་ཅིག་གསར་འགྱུར་རེད། དེ་འདྲའི་ཕར་མཁོ་སྤྲོད་བྱེད་ཡ་སྒང་ལ་དཔེ་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེན་པོ་ཅིག་བྱས་ནས། ད་བོད་ནང་གི་མི་ཅིག་ཡིན་པ་ཡིན་ན་དེའི་སྐོར་ལ་སྐད་ཆ་བཤད་ཡ་དོགས་ཟོན་ཅིག་བྱས་ནས་རྩ་བ་ཉིད་ནས་བཤད་མ་ཐུབ་པ་གནས་ཚུལ་དེ་འདྲ་ཅིག་ཆགས་འདུག་ཨང་། ད་དེ་ཚོ་ཚང་མ་རྒྱ་ནག་གཞུང་གི་སྟངས་འཛིན་ཅིག་དེ་ག་འདྲ་བྱས་ནས་བྱེད་ཀྱི་ཡོད་རེད། ད་འདི་སྟངས་འཛིན་བྱེད་སྟངས་ཀྱི་བོད་ནང་ལོགས་ལ་སྟངས་འཛིན་རྒྱ་ནག་གཞུང་གི་སྟངས་འཛིན་བྱེད་སྟངས་འདི་རིམ་པ་མ་འདྲ་བ་ཞིག་འདུག་ད་ཡིན་ནའི་ཁོ་རང་ཚོའི་གི་ད་རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ལ་ད་འདི་ལ་ཞུ་ཡ་བྱས་ན་འདི་ཞུ་གི་ར། The Great Firewall མེ་ལྕང་ཆེན་པོ་འདྲ་བོ་ཅིག་ལ་ནི་ཞུ་གི་འདུག་ར། ད་འདི་ཡིན་ནའི་ཁ་ཤས་ཀྱི་བསམ་ཚུལ་ནང་ལོགས་ལ་མེ་ལྕང་ཆེན་པོ་ལབ་ན་འདི་བཀག་ཡ་གཅིག་པོ་ཡིན་པའི་རྣམ་པ་འདྲ་བོ་ཅིག་འདི་འདྲ་གང་ཡང་མ་རེད། ད་རྒྱ་ནག་ནང་ཡོད་པའི་གི་འཕྲུལ་ཆས་ཡིན་ནའི་རེད། མཉེན་ཆས་ཡིན་ནའི་རེད། དྲ་རྒྱ་ཡིན་ནའི་རེད། འདི་ཚོ་ཚང་མ་སྟངས་འཛིན་བྱེད་མཁན་གྱི་ད་འཕྲུལ་ཆས་ལབ་ནའི་རེད། སྟངས་འཛིན་བྱེད་མཁན་གཅིག་དེ་ལ་Great Firewall ཞུ་གི་འདུག་ད་འདི་གི་སྟངས་འཛིན་བྱེད་སྟངས་དེ་རིམ་པ་མ་འདྲ་མ་འདྲ་འདུག་ར། གང་ཡིན་ཟེར་ན་ད་འདི་གཅིག་ག་རེ་འདུག་ལབ་ན་རྒྱལ་སྤྱིའི་ནང་ལོགས་ཡོད་པའི་གི་དྲ་རྒྱ་ཡིན་ནའི་རེད། མཉེན་ཆས་ཡིན་ནའི་དེ་ཚོ་བཀག་ཡ་དེ་ཁོང་ཚོའི་གི་འགན་གཙོ་བོ་གཅིག་ཆགས་ཀྱི་འདུག་ཕྱི་ལོགས་ལ་ཡོད་པའི་གི་ད་དེ་འདྲ་དཔེར་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་ནའི་རེད། ཨ་རི་རླུང་འཕྲིན་ཁང་ཡིན་ནའི་རེད། ནོར་ཝེ་རླུང་འཕྲིན་ཁང་ཡིན་ནའི་དེ་ཚོའི་དྲ་རྒྱ་དེ་ཚོ་བཀག་སྡོམ་བྱས། ད་འདི་ནང་ལོགས་ཀྱི་གསར་འགྱུར་དང་དེ་ཚོ་བོད་ནང་ལོགས་ལྟ་ཡ་གི་ད་བཀག་སྡོམ་བྱས་ཀྱི་འབད་བརྩོན་ཞུ་ཡས་ཅིག་ཡོད་ར། འདི་གཅིག་ཆགས་ཀྱི་འདུག་ར། འདི་དང་མཉམ་དུ་ད་ཡང་རྒྱལ་སྤྱིའི་ནང་ལོགས་ལ་ད་བདེ་འཇགས་ཡོད་པའི་འཕྲུལ་ཆས་མང་པོ་ཡོད་ར། ད་དཔེར་ན་WhatsApp ཡིན་ནའི་རེད། Signal ཡིན་ནའི་རེད། འདི་ཚོ་ཕབ་ལེན་བྱེད་མ་ཆོག་ཡ་ད་འདི་ཚོ་བཀག་ཡ་གི་གཅིག་ཆགས་ཀྱི་འདུག་ར། ད་འདི་དང་མཉམ་དུ་ཡང་རྒྱ་ནག་ནང་ལོགས་ལ་ཡོད་པའི་གི་ཨ་ནི་བོད་ནང་ལོགས་ལ་བེད་སྤྱོད་བཏང་ཡ་གི་འཕྲུལ་ཆས་མང་པོ་ཡོད། ད་དཔེར་ན་སྐད་འཕྲིན་འདྲ་བོ་ཡིན་ན་ད་ཡ་འདི་ཚོ་ལ་དམ་དྲག་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་འདི་འདྲའི་གི་ད་རིམ་པ་མ་འདྲ་མ་འདྲ་འདྲ་བོ་ཆགས་ཀྱི་འདུག་ལགས། ལགས། ད་འདི་རེད། གང་ལྟར་ཀྱང་དེང་སང་ཡིན་ན་རྒྱ་ནག་ནང་ནས་མཉེན་ཆས་ར་སྤྱི་ཚོགས་བརྒྱུད་ལམ་ཙམ་མ་རེད། ཅིག་ད་ལྷ་ས་ཡིན་ན་རེད། བོད་ཀྱི་ས་ཁུལ་མང་པོ་ཅིག་ནང་པར་ཆས་འདྲ་མི་འདྲ་བཙུགས་བྱས་ནས་ད་དེང་རབས་བརྡ་འཕྲིན་གྱི་སྒང་ནས་ཅིག་བོད་ནང་སྟངས་འཛིན་བྱས་ཏེ་ཤུགས་ཆེ་རུ་བཏང་ཡ་མ་ཟད། ཅིག་བོད་ནང་ནས་ད་པར་ཆས་ཅིག་གི་མི་གི་གདོང་པ་དེ་ངོས་ཟིན་ཡ་དེ་འདྲའི་མང་པོ་ཅིག་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་ལ་ཅིག་རྒྱལ་སྤྱིའི་སྒང་ནས་ཡིན་ན་ར་རྒྱ་ནག་གཞུང་ལ་གནོན་ཤུགས་འདྲ་བོ་སྤྲད་ནས་དེ་འདྲའི་གི་བྱས་ན་འགྲིག་གི་མི་འདུག་མི་ཟེར་ཡ་དེ་རང་དབང་སྤྲོད་དགོས་ཟེར་ནས་བཤད་ཀྱི་ཡོད་རེད། ད་ཡིན་ན་ད་ལྟ་གི་རང་དབང་སྤྲོད་ཡ་ཟེར་ཡ་དེ་དེང་སང་བརྡ་འཕྲིན་གྱི་སྒང་ནས་རྒྱལ་སྤྱིའི་སྒང་ནས་རྒྱ་ནག་ག་གནོན་ཤུགས་ག་འདྲ་ཅིག་སྤྲད་ཐུབ་ཀྱི་རེད། སྤྲོད་ཡ་གི་ཅིག་ད་ཁྲིམས་འདྲ་དེ་འདྲའི་གང་ཡོད་རེད། ལའོ། ད་འདི་ཏོག་ཙམ་ཅིག་འདི་རུ་ཆགས་འདུག་ལོ་རྒྱུས་ནང་ལོགས་ལ་ཅིག་ལྟ་ན་ར། སྔོན་མ་དང་ཤོས་རྒྱ་ནག་ལ་ད་ད་ལྟ་འདི་རུ་ལུང་པ་ཞིག་མང་པོ་ཅིག་ཚོང་རྒྱག་ཡ་ཡོད་ར། ད་དཔེར་ན་ཨ་རི་གི་80 90ནང་ལོགས་འབྲེལ་བ་བྱས་ད་འདི་འདྲའི་གི་གནས་སྟངས་བྱེད་དུས་སྐབས་ལ་དང་ཤོས་དེ་ཨ་ནི་དྲ་རྒྱ་འདི་རག་ན་ཨ་ནི་རང་དབང་ཅིག་རག་གི་རེད། མི་མང་ལ་སོ་སོ་གི་ད་རྒྱལ་སྤྱིའི་གི་གནས་ཚུལ་དང་དེ་ཚོ་ཅིག་ཧ་གོ་ཡ་གི་ད་གོ་སྐབས་ཅིག་རག་གི་རེད། ད་འདི་ཅིག་ཆགས་ཀྱི་འདུག་ར། ད་ལོ་རྒྱུས་ནང་ལོགས་ད་འགྱུར་བ་ཅིག་ག་རེ་འགྲོ་སོང་ལབ་ན། ད་2010 11 12ཟེར་བ་ནས་འགྱུར་བ་ཤུགས་ཆེན་པོ་ཞིག་ག་རེ་འགྲོ་ན། འདི་སྔོན་ལ་བསམ་བློ་བཏང་ན་རྒྱ་ནག་ཡིན་ན་རོ། རྒྱ་ནག་ནང་ལོགས་ལ་རྒྱལ་སྤྱིའི་གི་འཕྲུལ་ཆས་དང་མཉེན་ཆས་དེ་ཚོ་དགོས་ཡ་གི་ཆ་རྐྱེན་ཅིག་ཡོད་རེད། ག་རེ་ལབ་ན་རྒྱ་ནག་རང་ནས་བཟོ་ཐུབ་ཀྱི་ཡོད་མ་རེད། ད་འདི་སྔོན་ལ་དཔེར་ན་Google ཡིན་ནའི་རེད། Microsoft ཡིན་ནའི་རེད། དེ་ཚོ་གི་ད་རྒྱལ་སྤྱིའི་གི་ཚོང་ལས་སྡེ་ཚན་མང་པོ་ཅིག་རྒྱ་ནག་ནང་ལོགས་ལ་ཚོང་ལས་ཡོད་རེད། འདི་འདྲ་ཡོད་དུས་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་སྟངས་འཛིན་བྱས་དང་ཁོ་རང་ཚོ་གིས་སྟངས་འཛིན་བྱས་ཏེ་ཁག་ཁག་ཡོད་དུས་སྐབས་ལ་ག་རེ་ནི་རྒྱལ་སྤྱིའི་གི་ཚོང་ལས་སྡེ་ཚན་ཅིག་ན་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འདི་ཅིག་ཡོད་རེད། ཁྲིམས་ཅིག་ཡོད་རེད། ད་ལྟ་Business and Human Rights ཞུ་ཡས་ཅིག་ཡོད་རེད། འདི་ཁོ་ཚོས་ཀྱི་ལག་བསྟར་བྱེད་ཀྱི་རེད། མང་པོ་ཅིག་གིས་འདི་འདྲས་ཅིག་ལག་བསྟར་བྱེད་དུས་སྐབས་ལ་ཨ་ནི་འཕྲུལ་ཆས་འདི་བེད་སྤྱོད་བཏང་བའི་སྐབས་ལ་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གི་ད་ཁྲིམས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་འདི་འདྲའི་ཏོག་ཙམ་ཁོ་ཚོས་ཀྱི་བརྩི་དགོས་ཡས་ཀྱི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ད་ཡིན་ནའི་2011 12ནས་འགྱུར་བ་ཅིག་ག་རེ་འགྲོ་སོང་ལབ་ན། རྒྱ་ནག་རང་ནང་ལོགས་ནས་ད་འཕྲུལ་ཆས་དེ་ཚོ་བཟོ་ཡས་དེ་ཤུགས་ཆེ་རུ་འགྲོ། འདི་འདྲས་ཅིག་བྱེད་དུས་སྐབས་ལ་ཨ་ནི་འགྱུར་བ་ཆེ་ཤོས་དེ་ག་རེ་འདུག་ལབ་ན། ད་རྒྱལ་སྤྱིའི་གི་ཁྲིམས་བརྩི་མ་དགོས་པ་ཅིག་རྒྱ་ནག་རང་གི་ཁྲིམས་མ་གཞི་བརྩི་མ་དགོས་པའི་གི་གནས་སྟངས་ཅིག་ཆགས་དུས་སྐབས་ལ་རྒྱལ་སྤྱི་ནས་ད་ག་ལབ་ཤུགས་རྐྱེན་སྤྲད་དེ་ཚོ་ཏོག་ཙམ་ཁག་རུ་འགྲོ་འདུག་ད་ད་ལྟའི་ཡིན་ནའི་སྤྲད་ས་ཁ་ཤས་ཅིག་ཡོད་རེད། ད་དཔེར་ན་Cisco ལབ་ཡ་དང་འདི་འདྲས་ཀྱི་རྒྱ་ནག་གི་ད་ལྟ་fire network དང་འདི་འདྲས་ནང་ལོགས་ལ་ལས་ཀ་བྱེད། ད་ཡིན་ནའི་དེང་དུས་ད་ལྟ་Huawei དང་འདི་འདྲས་ཀྱི་འཕྲུལ་ཆས་འདི་འདྲས་བཟོ་ཐུབ་ཀྱི་ཡོད་དུས་སྐབས་ལ་འདི་ཚོ་ཉུང་རུ་འགྲོ་གི་འདུག་ར། ཨ་ནི་ད་ད་ལྟ་རྒྱ་ནག་ནང་ལོགས་ལ་རྒྱལ་སྤྱིའི་གི་འཕྲུལ་ཆས་ལབ་ན་ད་ང་ཚོ་ཧ་གོ་ཡ་གི་མཉེན་ཆས་དེ་འདྲ་ད་དཔེ་དཀོན་པོ་རེད་འདུག་དེ་ཡིན་དུས་སྐབས་ལ་ཨ་ནི་ཤུགས་རྐྱེན་སྤྲད་ས་དེ་ས་ཆ་དེ་རྦད་ཉུང་རུ་འགྲོ་གི་འདུག་ད་དེ་ཡིན་དུས་སྐབས་ལ་ད་ཉེ་ཆར་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། འདི་ཡོད་ར། ད་ལྟ་Boston Dynamics གི་ཁོ་རང་ཚོ་གི་ད་ལྟ་བོད་ནང་ལོགས་ཀྱི་DNA ཁ་ཅིག་ཡིག་ཆ་དེ་DNA mapping བྱས་ཀྱི་མཉེན་ཆས་དེ་བཙོང་གི་ཡོད་དུས་སྐབས་ལ། དེ་འཕྲུལ་ཆས་དེ་བཙོང་གི་ཡོད་དུས་སྐབས་ལ་འདི་བཀག་སྡོམ་ཅིག་བྱེད་ཐུབ་ར། ད་ཡིན་ནའི་འདི་གཅིག་རོ་ཆུང་ཆུང་ཅིག་དེ་འདྲའི་བེད་སྤྱོད་བཏང་མཁན་མང་པོ་དཔེ་ཡོད་རེད། རྒྱ་ནག་རང་གི་ཚོང་ལས་སྡེ་ཚན་མང་པོ་ཡོད་དུས་སྐབས་ལ་ད་འདི་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ག་རེ་ལབ་ན་དྲ་རྒྱའི་གི་ནང་ལོགས་ལ་2011 12སྔོན་གྱི་ད་ལྟ་ཤུགས་རྐྱེན་སྤྲད་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་ར། ད་འདི་མང་ཆེ་མེད་པ་ཆགས་འདུག་ག་རེ་ལབ་ན་ད་དཔེར་ན་པ་ཏི་ཁྱེད་ལ་མཁྱེན་གྱི་རེད། ད་ལྟ་ང་ཚོའི་གི་རྒྱལ་སྤྱིའི་ནང་ལ་WhatsApp བེད་སྤྱོད་བཏང་གི་ཡོད་ན་བོད་ནང་ལོགས་ལ་WeChat ཡོད་ར། ལགས། སྐད་འཕྲིན་ཡོད་ར། རྒྱལ་སྤྱིའི་ནང་ལ་YouTube ཡིན་ན་Youku ཡོད་ར། འདི་རུ་གཅིག་པ་གཅིག་རྐྱང་ད་ལྟ་ཨ་ནི་Google ཡིན་ན་Baidu ཡོད་རེད། Google Map ཡིན་ན་Baidu Map ཡོད་རེད། ཨ་ནི་Uber ལབ་ན་Didi ཡོད་རེད། ད་འདི་འདྲའི་གི་མཉེན་ཆས་མང་པོ་དཔེ་ཡོད་དུས་སྐབས་ལ་ཡིན་གཅིག་མིན་གཅིག་རྒྱལ་སྤྱིའི་གི་མཉེན་ཆས་དེ་ཚོ་ཕ་གིར་བེད་སྤྱོད་བཏང་མཁན་ཡོད་མ་རེད་བ། དེ་མེད་དུས་སྐབས་ལ་ཨ་ནི་དམ་དྲག་བྱེད་ག་ལབ་རེད། ཤུགས་རྐྱེན་སྤྲད་ས་གི་ལམ་ཁ་ཉུང་འགྲོ་གི་འདུག་ལགས། རེད། ད་རྒྱལ་སྤྱི་གི་ད་ལྟ་ཁྱེད་རང་གིས་མང་པོ་ཅིག་གསུངས་སོང་བ། དེ་ཚོ་མཉེན་ཆས་དེ་ཚོ་ཚང་མ་རྒྱལ་སྤྱིའི་སྒང་ལ་བེད་སྤྱོད་མང་པོ་ཅིག་གཏོང་དགོས། རྒྱ་ནག་གི་དེ་ལ་དཔེ་བལྟས་ནས་ཁོ་རང་ཚོ་གི་མཉེན་ཆས་ཅིག་བཟོ་བསྡད་ཀྱི་ཡོད་རེད་བ། དེ་ཡིན་ན་ད་ད་ལྟ་འདྲ་བོ་དཔེར་ན་མཚོན་ཡིན་ན་ཅིག་ད་ང་ཚོ་རྒྱལ་སྤྱིའི་སྒང་ནས་TikTok ཟེར་ཡ་དེ་ད་རྒྱ་ནག་གི་མཉེན་ཆས་ཡིན་པ་ཅིག་ལ་གང་ས་ཁྱབ་བསྡད་ཡ་ཅིག་རེད། ཨ་ནི་དེ་དང་ཆ་མཉམ་པ་ཟིག་རྒྱ་ནག་རང་གི་ནང་ན་ཡང་Douyin ཟེར་ཡ་ཅིག་འདུག་བ། ཁོ་གཉིས་ཀྱི་བར་ལ་ཅིག་ཁྱད་པར་འདྲ་བོ་ག་འདྲ་ཡོད་རེད། ལའོ་ལའོ། ད་Douyin དང་TikTok གི་ཚོང་ལས་སྡེ་ཚན་གཅིག་ཆགས་ཀྱི་རེད་བ། ད་ལྟ་བདག་པོ་དེ་ད་ལྟ་ByteDance ཞུ་ཡས་ཅིག་ཡོད་རེད། དེ་རྒྱ་ནག་གི་ཚོང་ལས་སྡེ་ཚན་ཆགས་ཀྱི་ཡོད་རེད་བ། ད་འདི་གཉིས་བར་ཁྱད་པར་ཅིག་ག་རེ་ལབ་ན་ཡང་འཕྲུལ་ཆས་དེ་གཅིག་ཡིན་པ་བྱས། ཡིན་ནའི་འཕྲུལ་ཆས་དེ་རིགས་མ་འདྲ་བ་གཉིས་བཟོས་ཡོད་རེད། གཅིག་ག་རེ་ལབ་ན་བོད་དང་རྒྱ་ནག་ནང་ལོགས་བེད་སྤྱོད་བཏང་ཡ་དེ་Douyin བྱས། ཨ་ནི་རྒྱལ་སྤྱིའི་ནང་ལོགས་བེད་སྤྱོད་བཏང་ཡ་དེ་TikTok བྱས། འདི་གཉིས་ཕར་ཚུར་ཁ་ཐུག་འབྲེལ་བ་གང་ཡང་ཡོད་མ་རེད། ད་ཡིན་ནའི་རྒྱབ་ཀྱི་ད་མཉེན་ཆས་བཟོ་སྟངས་དང་དེ་ཚོ་མང་པོ་ཅིག་འབྲེལ་བ་ཡོད་ནའི། འདི་གི་ད་གཙོ་བོ་ད་ལྟ་བརྙན་པར་འདོན་སྟངས་ཅིག་ཡོད་ར། Algorithm ཅིག་ཡོད་ར། དེ་ཚོ་ཕར་ཚུར་བཤུ་གི་ཡོད་ས་རེད་ར། ཡིན་ནའི་འཕྲུལ་ཆས་འདི་ནང་ལོགས་ཀྱི་ད་དཔེར་ན་ཡིག་ཆ་བཞག་ས་server ཞུ་གི་ར། Server ཡིན་ནའི་རེད། དེ་ཚོ་ཚང་མ་རྦད་ཁོ་ར་མ་འདྲ་བ་ཆགས་ཡོད་རེད་ལགས། ད་བློ་བཟང་རྒྱ་མཚོ། རྩ་བའི་ཆ་ནས་ཁྱེད་རང་ད་དྲ་རྒྱ་གི་བདེ་འཇགས་ལ་དེ་འདྲའི་སྐོར་ལ་མཁས་པ་རེད། ཨ་ནི་ཡིན་པ་ཡིན་ན་ད་ང་ཚོ་གི་ཡང་བདེ་འཇགས་ཙམ་མ་ཡིན་པའི་སྒང་ནས་དྲ་རྒྱ་བེད་སྤྱོད་བཏང་ཡ་དེའི་སྒང་ཡིན་ན། ཉེ་ཆར་བར་དུ་རྒྱ་ནག་ནང་ནས་ད་ཅིག་微信ཡིན་ན་རེད། 抖音ཡིན་ན་རེད། དེ་ཚོའི་སྒང་ཅིག་བོད་ཡིག་གི་བེད་སྤྱོད་བཏང་ཡ། བོད་ཡིག་གི་ཚོང་རྒྱག་སྐད་ཆ་དེ་འདྲའི་ཅིག་གང་ལ་གང་འཚམ་ཅིག་ཆབ་སྲིད་ཀྱི་སྒང་ནས་མིན་ན་སྐད་ཡིག་གི་སྒང་ནས་ཅིག་བོད་མི་མང་ལ་ཕར་ཚུར་གནས་ཚུལ་གོ་སྤྲོད་བྱེད་ཡ་ཅིག་རག་འདུག་བ། ཡིན་ན་ཉེ་བའི་ཆ་ནས་ད་བོད་ཡིག་བེད་སྤྱོད་བཏང་ཆོག་གི་མ་རེད། དེ་འདྲའི་གི་ཅིག་དཀའ་ངལ་ཅིག་བྱུང་ནས་གནས་ཚུལ་མང་པོ་བྱུང་ཤག་དེ་ཚོ་སྒང་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་འདི་དཔལ་ལྡན་རྒྱལ་ལགས་གསུངས་པ་རེད་ཤག་ད་ལྟ་抖音ནང་ལོགས་ཉེ་ཆར་ད་ལྟ་བོད་ཡིག་བེད་སྤྱོད་བཏང་མ་ཆོག་ཡ། ད་དེ་བོད་སྐད་རྒྱག་མ་ཆོག་ཡ། དེ་འདྲའི་གི་གནས་སྟངས་ཅིག་བོད་ནང་ལོགས་གོ་ཡོང་གི་འདུག་ར། ད་འདི་མར་ཅིག་རྒྱབ་ལ་ཅིག་ལྟ་དུས་སྐབས་ལ་ད་ལྟ་སྔོན་མ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་ནས་2017ལ་ཉམས་ཞིབ་བྱེད་པའི་སྐབས་ལ། དེ་དུས་སྐབས་ལ་ཡོ་ཁུ་ཡོད་ར་བ། ད་ལྟ་རྒྱ་ནག་གི་YouTube འདི་སྒང་ལ་ཉམས་ཞིབ་བྱེད་ཡ་གི་གོ་སྐབས་ཅིག་བྱུང་སོང་ར། འདི་ཉམས་ཞིབ་བྱེད་པའི་སྐབས་ལ་དེ་དུས་སྐབས་ལ་འགྱུར་བ་མ་འདྲ་བ་ཅིག་ག་རེ་འདུག་ལབ་ན། བརྙན་པར་གཅིག་བྱས། བརྙན་པར་འདི་གི་འགྲེལ་བཤད་ཡོད་ར། འོག་དེ་ལ་འགྲེལ་བཤད་བོད་ཡིག་རྒྱ་ཡིག་དབྱིན་ཇི་ནང་བྲིས་དུས་སྐབས་ལ་བོད་ཡིག་ད་ནང་ལ་བྲིས་ན་དམ་དྲག་རྦད་ཆེ་འདུག་ཨ་ནི་བརྙན་པར་འདི་ཡར་བླུག་ཡས་དང་ཡར་ཨབ་ལོཌ་བྱེད་ཀྱི་རེད་བ། ཡར་བླུག་དུས་སྐབས་ལ་བླུག་མ་ཆོག་ཡས་དང་དེ་འདྲས་ཀྱི་མང་པོ་དཔེ་བཀག་སྡོམ་འདུག་ར། བརྙན་པར་གཅིག་རང་རེད། ད་བརྙན་པར་རང་གཅིག་མ་འདྲ་བ་ཁྱེད་ཀོ་བརྗོད་པར་བརྙན་པར་གཅིག་ཡིན་ནའི་འདི་འོག་ལ་འདི་འགྲེལ་བཤད་འདི་བོད་ཡིག་དབྱིན་ཇི་རྒྱ་ཡིག་ནང་བྲིས་པ་ལ་ཁྱད་པར་དཔེ་འདུག་དེ་ཡིན་དུས་བོད་ཡིག་ལ་དམ་དྲག་མང་ཤོས་བྱས། དེ་རྗེས་དབྱིན་ཇི་བྱས། ཨ་ནི་རྒྱ་ཡིག་ལ་དམ་དྲག་ཉུང་ཤོས་ཆགས་འདུག་ད་འདི་འདྲས་དུས་སྐབས་དེ་དུས་སྐབས་ནས་ད་བོད་ཡིག་རང་ལ་དམ་དྲག་ཅིག་ཆགས་ཀྱི་འདུག་ར། ད་ད་ལྟའི་དུས་ལ་ད་དེ་དམ་དྲག་དེ་ད་དཔལ་ལྡན་རྒྱལ་ལགས་གསུངས་པ་ནང་བཞིན་ད་ལྟ་抖音དང་དེ་འདྲའི་ནང་ལོགས་དམ་དྲག་དེ་ཆེར་འགྲོ་གི་ཡོད་དུས་སྐབས་ལ་བེད་སྤྱོད་བཏང་མ་ཆོག་ད་དེ་ཕྱོགས་གཅིག་ནས་ལྟ་དུས་སྐབས་ལ་རྒྱལ་སྤྱིའི་གི་ཁྲིམས་དང་ད་འགྲོ་བ་མིའི་ཐོབ་ཐང་རང་སྒང་ལ་བསམ་བློ་བཏང་ན་དེ་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་དེ་མི་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། སྐད་ཡིག་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། ད་འདི་འགྲོ་སྟངས་འདི་གཉིས་སྒང་ལ་ད་ལྟའི་ངེད་ཀྱི་བསམ་ཚུལ་ནང་ལོགས་ལ་ད་འདི་ངེད་ཀྱི་ཁུངས་སྐྱེལ་ཐུབ་མེད་ར། ཡིན་ནའི་འདི་གནས་སྟངས་གཉིས་སྒང་ལ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གནས་སྟངས་དང་པོ་དེ་ག་རེ་འདུག་ལབ་ན་རྒྱ་ནག་གཞུང་རང་གིས་བཀའ་སྤྲད་བཀའ་བཏང་རྒྱུ་ཅིག་ཡོད་ར། འདི་གི་གནས་སྟངས་གཅིག་འདུག་འདི་ག་རེ་འདུག་ལབ་ན་རྒྱ་ནག་ད་དབུས་གཞུང་ནས་མར་བཀའ་བཏང་ནས་ད་ད་རེས་ནས་མཉེན་ཆས་འདི་ནང་ལོགས་ལ་བོད་ཡིག་བེད་སྤྱོད་བཏང་ཆོག་གི་མེད་ལབ། ད་འདི་འདྲ་འདི་འདྲ་བེད་སྤྱོད་བཏང་ཆོག་གི་མེད། ཨ་ནི་ཡང་དྲ་རྒྱ་ཁ་ཤས་ནང་ལོགས་ལ་མཆན་བྲིས་ལ་བོད་ཡིག་ནང་བྲིས་ཆོག་གི་མེད་ལབ། འདི་འདྲའི་གི་བཀའ་བཏང་བའི་གི་གནས་སྟངས་གཅིག་ཡོད་རེད་བསམ་གྱི་འདུག་ར། འདི་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ག་རེ་བསམ་གྱི་འདུག་ལབ་ན། ཚོང་ལས་སྡེ་ཚན་རང་གིས་ཡང་ཁོ་རང་ཚོ་དང་དུ་བླངས་ནས་ཁོ་རང་ཚོ་གིས་འདི་འདྲ་བྱས་འདི་འདྲ་བྱས་འདི་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་འདུག་ན། རྒྱ་ནག་གི་ཁྲིམས་ནང་ལོགས་ལ་གཅིག་ག་རེ་ཡོད་ན་དྲ་རྒྱའི་གི་ཁྲིམས་ནང་ལོགས་ལ། ཨ་ནི་དྲ་རྒྱ་ནང་ལོགས་ལ་རྒྱ་ནག་གཞུང་དང་མ་མཐུན་པའི་གི་སྐད་ཆ་དེ་འདྲ་བྲིས་ཡོད་ན། ཨ་ནི་དྲ་རྒྱ་བདག་པོ་རང་ལ་ཆད་པ་དང་ཉེས་པ་བཏང་ཡ་གི་ཉེན་ཁ་ཁོ་རང་ཚོ་གིས་ད་ཁྲིམས་ཅིག་བཀོད། དེ་འདྲ་ཡིན་དུས་སྐབས་ལ་ཡང་མཚམས་མཚམས་བོད་ཡིག་འདི་ལ་དམ་དྲག་འདི་བྱས་ཏེ་ཏོག་ཙམ་ཁག་ཁག་ཡོད་དུས་སྐབས་ལ། འདི་འདྲའི་གི་ཡང་ཁོ་རང་ཚོ་གི་བསམ་ཚུལ་འདི་ལ་ལྟ་དུས་སྐབས་ལ་མཚམས་མཚམས་བྱེད་མ་ལབ་ནས་ཐོལ་བ་བྱས་ཆོག་ར་ཁ་ན་ན་ཉེས་པ་མ་ཕོག་ཡ་ཆེད་དུ་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད་བསམ་གྱི་འདུག་གཙོ་བོ། དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བློ་བཟང་རྒྱ་མཚོ་ལགས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་འདྲའི་ཅིག་རེད་ཤག་རྒྱ་ནག་དབུས་གཞུང་ནས་ཤུགས་ཆེན་པོ་གི་སྲིད་ཇུས་ཅིག་བཏོན་དུས་སྒང་ལ། འོག་ཏུ་བ་ནས་སོ་སོ་ལ་ཉེས་པ་མ་ཕོག་པ་དང་སོ་སོའི་དཀའ་ངལ་མ་འཕྲད་པ་ཞིག་ཏུ་རང་བཞིན་གྱི་དམ་དྲག་ཤུགས་ཆེ་རུ་བྱེད་ཀྱི་འདུག་བ། ད་དེ་སྒང་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཏེའོ་ཡིན་ནང་ལ་བོད་ཡིག་བེད་སྤྱོད་བཏང་མ་ཆོག་པ་བྱུང་བའི་སྐབས་དེ་ལ་ནི་བོད་ནང་གི་མང་པོ་ཅིག་གིས་ཅིག་གནས་ཚུལ་འདྲ་མི་འདྲ་བཤད་གི། མི་ཅིག་གིས་དཔེར་ན་འདི་འདྲ་ཟེར་གི་འདུག་ད་ཏེའོ་ཡིན་ཁོ་རང་ཚོ་གི་ཚོང་གཉེར་ཁང་གང་གི་བོད་ཡིག་བཀག་སྡོམ་བྱས་ན་འགྲིག་གི་མ་རེད། རྒྱལ་ཁབ་ཀྱིས་ཁོ་རང་ཚོ་ལ་བཀའ་བཏང་ནས་དེ་བཀག་སྡོམ་བྱེད་མི་ཆོག་ཟེར་ལབ་དགོས་པ་རེད་ཟེར་དེ་འདྲའི་སྐད་ཆ་ར་བཤད་བསྡད་ཀྱི་འདུག་ད་ངའི་དྲི་བ་དེ་དེ་རེད། དེ་བཞིན་ད་ལྟ་ཁྱེད་རང་གི་ལན་དེ་ཟེར་ད་སྐྱོན་སོང་ར། དངོས་གནས་ཀྱི་ཅིག་ད་རྒྱ་ནག་ནང་གི་ཚོང་ལས་སྡེ་ཚན་དེ་ཚོ་ལ་དྲ་རྒྱ་གི་ཨ་ནི་རང་དབང་འདྲ་བོ་ག་འདྲས་ཅིག་ཡོད་པ་རེད། ཨ་ནི་རྒྱ་ནག་གཞུང་གི་ ཆ་ཚང་ཅིག་སྟངས་འཛིན་བྱེད་ཀྱི་ཡོད་རེད། ཡང་དེ་ག་འདྲ་ཅིག་ཁྱེད་རང་གི་ཞིབ་འཇུག་བྱས་ཏེ་ག་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་འདི་གཅིག་ད་ལྟའི་གི་དུས་ལ་དངོས་གནས་ཁོ་རང་ད་ལྟའི་དུས་ད་ལྟ་ཞི་ཅིན་ཕིང་ད་ལྟ་སྲིད་འཛིན་ཆགས་པའི་རྗེས་ལ་2015 16ད་ལྟ་ཁོ་རང་གི་ད་དབང་ཆ་ཚང་མ་ཚུར་ཟིན་ཚར་བ། དེའི་རྗེས་ལ་དབུས་གཞུང་ནས་ཤུགས་ཆེ་བ་ཡོད་པའི་གི་རྣམ་པ་ཅིག་འདུག་དབུས་གཞུང་ནས་མི་འདི་བཀའ་བཏང་ཡག་གི་རྣམ་པ་དེ་ཤུགས་ཆེ་བ་ཡོད་པའི་རྣམ་པ་ཅིག་འདུག་གང་ཡིན་ཟེར་ན། འདི་སྔོན་ལ་ག་རེ་ཡོད་ལབ་ན། ད་ལྟ་ཉམས་ཞིབ་ཁ་ཤས་ཡོད་རེད། ད་ལྟ་དཔེར་ན་སྔོན་མ་ད་ལྟ་ཝེ་པོ་སྒང་ལ་ཉམས་ཞིབ་བྱེད་རྒྱུ་དང་དེ་འདྲའི་ཁ་ཤས་ཡོད་རེད། འདི་ནང་ལོགས་ལ་ཉམས་ཞིབ་བྱེད་རྒྱུ་ནང་ལོགས་ལ་ད་ཡང་གཙོ་བོ་དེ་ག་རེ་ལབ་ན། ཝེ་པོ་ནང་ལོགས་ཀྱི་དྲ་རྒྱའི་གི་ད་ཝེ་པོའི་ནང་ལོགས་ལ་དམ་དྲག་བྱེད་མཁན་གྱི་ཡིག་ཆ་ཅིག་མར་ད་ཕྱི་ལོགས་ལ་ཐོན། ད་འདི་ནང་ལོགས་ལ་ག་རེ་འདུག་ལབ་ན། སྒང་ནས་བཀའ་བཏང་རྒྱུ་འདི་འདུག་ར། འདི་འདྲ་ཅིག་བཀག་དགོས་ཡོད་ལབ་དུས་ཁ་ཤས་ཅིག་ད་རྫུན་མ་འདྲ་ཅིག་བཀག་ཡ་སྐྱོ་འདྲ་བྱས། ཡང་ཁ་ཤས་ཀྱིས་ཨོ་ད་འདི་གནད་དོན་འདི་གལ་ཆེན་པོ་འདུག་ག་རེ་དབུས་གཞུང་ནས་སླེབས་འདུག་འདི་ཡག་པོ་ཅིག་བཀག་དགོས་ལབ་ཡ་དེ་འདི་འདྲས་ཀྱི་གནས་སྟངས་ཡོད་དུས་སྐབས་ལ་མཚམས་མཚམས་སྔོན་མ་སྒང་ནས་ད་ལྟ་2014 15 16 སྔོན་ལ་དམ་དྲག་འདི་འདྲའི་ཤུགས་ཆེན་པོ་དང་སྟངས་འཛིན་འདི་འདྲའི་ཤུགས་ཆེན་པོ་མེད་པའི་རྣམ་པ་ཅིག་འདུག་ད་ད་ལྟའི་དུས་ལ་འདི་འདྲ་ཡིན་པའི་གི་ང་རང་སྒེར་གྱི་ཚོར་བ་འདྲ་བྱས་ན་འདི་འདྲ་ཡིན་པའི་གི་ཚོར་བ་ཅིག་སླེབས་ཀྱི་མི་འདུག་འདི་རྒྱ་ནག་དབུས་གཞུང་ནས་རྦད་ཁོ་ར་དབང་ཆ་དེ་ཤུགས་ཆེ་བྱས། ཨ་ནི་དེ་ཡིན་དུས་སྐབས་ལ་ད་དེ་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་འདུག་ག་རེ་ལབ་ན་ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས་ནང་ལོགས་ལ་པུ་ཏུང་ཧྭ་ཞུ་གི་རེད་བ། ད་ལྟ་དེ་རྒྱ་ནག་གི་དེ་སྐད་དེ་གཅིག་བཟོ་ཡས་ཀྱི་བྱས། རྒྱ་ནག་ནང་ལོགས་ལ་ཡོད་པའི་ཚང་མ་ད་བོད་པ་ཡིན་ནའི་རེད། མི་རིགས་སུ་ཡིན་ནའི་དེ་ཚོ་ཚང་མ་རྒྱ་མི་རིགས་ལབ་ནས་ད་དུང་དེ་མན་ཌ་རིན་འདི་རང་ཨ་ནི་ད་དུང་པེ་ཅིང་མན་ཌ་རིན་ཞུ་གི་འདུག་འདི་རང་བཟོ་ཡས་ཀྱི་དེ་འདྲའི་གི་འབད་བརྩོན་མང་པོ་བྱེད་དུས་སྐབས་ལ་དེ་ཚོ་ཚང་མ་འདི་གི་སྲིད་བྱུས་ནང་ལོགས་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ལགས། རེད་རེད། ད་རེད། ཞི་ཅིན་ཕིང་གིས་ག་རེ་ཟེར་ན་རྒྱ་ནག་ཁྱོན་ཡོངས་ལ་ཀྲུང་ཧྭ་མི་རིགས་གཅིག་སྡུད་ཀྱི་ལྟ་གྲུབ་ཟེར། ད་དེ་འདྲའི་ཅིག་དཔེ་ཕྱོགས་གང་ས་ནས་མི་རིགས་དང་སོ་སོ་གི་ཁྱད་ཆོས་ལྡན་པ་དེ་མེད་པ་བཟོ་ནས་ཚང་མ་གཅིག་ཡིན་པ་ཞིག་བཟོ་བ་ཐབས་ཤེས་བྱེད་ཀྱི་འདུག་བ། ད་དེ་གི་ཚད་ཀྱི་མི་འདུག་རྒྱལ་ནང་ར་བོད་ནང་ཙམ་མ་རེད། རྒྱལ་སྤྱིའི་སྒང་ཡང་ཚུར་ལ་ཉོབ་ཡག་གི་ཐབས་ཤེས་ཅིག་བྱས་ནས། ད་བོད་དོན་ལས་འགུལ་བ་ཡིན་ན་རེད། ཧོང་ཀོང་གི་ལས་འགུལ་བ་ཡིན་ན་རེད། ཤར་ཏུར་ཀི་སི་ཐན་ལས་འགུལ་དེ་འདྲ་ལ་ཡང་གཏོར་རྒོལ་གཏོང་བ་གནས་ཚུལ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ག་འདྲ་བྱས་ནས་བྱེད་ཀྱི་ཡོད་རེད། ད་གཅིག་ད་ལྟ་དེ་གཙོ་བོ་ད་ལྟ་ད་རྒྱལ་སྤྱིའི་ནང་ལོགས་ཡོད་པའི་གི་ད་ང་ཚོ་བོད་པ་བཙན་བྱོལ་བོད་པ་བྱས། ཨ་ནི་ཡང་ད་ལྟ་བོད་མི་སྒྲིག་འཛུགས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་དེ་ཚོ་མང་པོ་ཅིག་ལ་ད་རྒྱ་ནག་གཞུང་གིས་ཁ་ཤས་གཞུང་རང་གིས་ད་ལྟ་དྲ་འབུ་བཏང་ཡ་དང་གཏོར་བཅོམ་བྱས་དང་གནས་ཚུལ་རྫུན་མ་བཟོ་ཡ་དང་དེ་འདྲའི་ཅིག་ཆགས་འདུག་གཉིས་པ་དེ་ཡང་རྒྱ་ནག་གི་ཚོང་ལས་སྡེ་ཚན་མང་པོ་ཞིག་འདུག་ཉེ་ཆར་ད་ལྟ་ཨའི་སུན་ལབ་ནས་ད་ལྟ་རྒྱ་ནག་གི་ཚོང་ལས་སྡེ་ཚན་ཅིག་གིས་ཁོ་རང་ཚོ་གི་ཡིག་ཆ་ཚང་མ་ད་གསང་བ་དེ་ཤོར་ཡོད་ཅིག་གནས་ཚུལ་ཅིག་བྱུང་ཡོད་རེད་བ། འདི་བྱུང་བའི་སྐབས་ལ་ཨ་ནི་རྒྱ་ནག་གཞུང་གིས་དྲ་འབུ་བཏང་ཡ་ཡིན་ནའི་རེད། ཡིག་ཆ་རྐུ་མ་རྒྱག་ཡ་ཡིན་ནའི་དེ་འདྲའི་ག་འདྲའི་ག་འདྲའི་བྱེད་ཀྱི་ཡོད་མེད་དེ། ཚོང་ལས་སྡེ་ཚན་མཉམ་དུ་འབྲེལ་བ་ག་འདྲ་བྱེད་ཀྱི་ཡོད་མེད་དེ་འདྲའི་གི་གནས་ཚུལ་ཁ་ཤས་ཤིག་ཐོན་འདུག་ར། འདི་ནང་ལོགས་ལ་གཙོ་བོ་དེ་ཨ་ནི་བོད་པའི་སྒང་ལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་བོད་པ་ནང་ལོགས་ལ་དྲ་འབུ་ག་འདྲ་བཏང་གི་ཡོད་མེད། ཡང་དེ་བོད་ནང་ལོགས་ལ་ཁོ་རང་ཚོ་ཡང་དམ་དྲག་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་འདྲའི་གནས་ཚུལ་ཁ་ཤས་ཤིག་འདུག་ད་ཡིན་ནའི་དེ་ཞུ་ཡས་དེ་གཙོ་བོ་ག་རེ་ལབ་ན། ད་རྒྱ་ནག་གཞུང་གི་ལྟ་བ་ལ་བསམ་བློ་བཏང་སྟངས་ནང་ལོགས་ད་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འགྲོ་སྟངས་འགྲོ་བཞིན་ན་གཅིག་དང་པོ་དེ་ཡིག་ཆ་རྐུ་མ་རྒྱག་ཡ་ལབ་ནས་ཡིག་ཆ་མཁོ་སྒྲུབ་བྱེད་ཡ་ཅིག་ཡོད་རེད་བ། དེ་ག་རེ་ལབ་ན་ཨ་ནི་དྲ་འབུ་བཏང་ཡ་དང་དེ་འདྲས་ཅིག་ད་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། བོད་མི་སྒྲིག་འཛུགས་ཡིན་ནའི་རེད། ཨ་ནི་ཡང་ད་ལྟ་དཔལ་ལྡན་རྒྱལ་ལགས་ཉིད་ལ་གསུངས་པ་ནང་བཞིན་ད་ལྟ་ཧོང་ཀོང་ཡིན་ནའི་ཨིསྟ་ཏུར་ཀི་སི་ཐན་ཡིན་ནའི་རེད། ཝི་གར་མི་རིགས་ཡིན་ནའི་ད་དེ་ཚོའི་གི་ཚོགས་པ་དང་དེ་ཚོ་ནང་ལོགས་དྲ་འབུ་བཏང་ཡ་དང་དེ་ནས་ཡིག་ཆ་མཁོ་སྒྲུབ་བྱས་དེ་འདྲས་ཀྱི་འབད་བརྩོན་ཅིག་བྱེད་ཀྱི་འདུག་ར། གཉིས་པ་དེ་ད་ད་ལྟ་འགྲོ་བྱས་ན་ཊིག་ཊོག་ནང་ལོགས་ལ་ཨ་ནི་རྒྱ་ལ་དགའ་བའི་གནས་ཚུལ་དང་རྒྱ་ནག་ལ་ཡག་པོ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་མང་པོ་སྟོན་ཡ་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་ལ་བསམ་བློ་བཏང་སྟངས་འགྱུར་བ་གཏང་དགོས་རེད་བ། དེ་གཅིག་དེང་སང་འགྲོ་བྱས་ན་ཨ་ནི་ཡང་སྤྱི་ཚོགས་དྲ་རྒྱ་འདི་ནང་ལོགས་ལ་དཔེར་ན་བོད་ནང་ལོགས་ཡིན་ནའི་རེད། དེ་འདྲའི་གི་ཡང་གནས་སྟངས་དེ་ཚོ་མང་པོ་མ་འདྲ་སྟོན་ཡ་མང་པོ་ཞིག་འདུག་ད་དེ་ཚོ་སྟོན་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་ད་རིམ་པ་མ་འདྲ་མ་འདྲ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དང་ཤོས་གཅིག་ད་ལྟ་དྲ་འབུ་བཏང་ཡ་དེ་ད་ཕྱི་ལོ་2001ནས་དྲ་འབུ་བཏང་ཡ་གི་གནས་ཚུལ་མང་པོ་བྱུང་ཡོད་ར། བོད་པ་ནང་ལོགས། འདི་ཚོ་ད་ལོ་20ལྷག་ཙམ་འགྲོ་ཡོད་ར། ད་ད་ལྟའི་གི་འགྱུར་བ་དེ་ད་ད་ཊིག་ཊོག་དེ་ཚོ་བེད་སྤྱོད་བཏང་ནས་ད་རྒྱ་ནག་ལ་མི་གི་ནང་ལོགས་ལ་བསམ་བློ་དེ་འགྱུར་བ་བཏང་ཡ་གི་འབད་བརྩོན་ཅིག་བྱེད་ཀྱི་འདུག་རེད། ད་ཅིག་དྲ་དམག་ཟེར་ནས་ད་དྲ་ཐོག་ནས་དམག་རྒྱག་གི་ཡོད་རེད་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་བློ་བཟང་རྒྱ་མཚོ་ལགས། ད་ཁྱེད་རང་གིས་དེ་དྲ་རྒྱ་གི་བདེ་འཇགས་ར་དེ་འདྲའི་སྒང་ཞིབ་འཇུག་མང་པོ་བྱེད་དུས་ག་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་ནག་གཞུང་ནས་འགྲོ་སོང་མང་པོ་ཞིག་བཏང་ནས་ཕྱི་ལོགས་ཀྱི་ང་ཚོ་བོད་ཀྱི་བ་གི་སྡེ་ཚན་ཡིན་ན་རེད། ལས་འགུལ་བ་དེ་འདྲ་ལ་ཅིག་གཏོར་རྒོལ་བཏང་བ་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་དེ་ཚོ་ཚང་མ་བཀག་ཡ་ལ་ཐབས་ཤེས་ག་རེ་ག་རེ་བྱེད་དགོས་རེད། ལའོ། ད་བཀག་ཡ་ལ་ཐབས་ཤེས་དེ་ད་གཙོ་བོ་དེ་གཅིག་རིམ་པ་མ་འདྲ་རུ་ཞིག་འདུག་ར། ད་རིམ་པ་དེ་ད་ལྟ་དྲ་འབུ་རང་གི་སྒང་བསམ་བློ་ཞིག་བཏང་ན་གཙོ་བོ་དེ་ག་རེ་འདུག་ལབ་ན། ད་དྲ་འབུ་དང་ད་གཏོར་བཅོམ་བྱས་ད་ཡིག་ཆ་རྐུ་མ་རྒྱག་ཡ་གི་གནས་སྟངས་ཅིག་ཡོད་ར། ཧེ་ཀིང་བྱས་ཡ་ཅིག་ཡོད་ར། དེ་ནང་ལོགས་ལ་གལ་ཆེ་ཤོས་ག་རེ་འདུག་ལབ་ན། སོ་སོ་གི་ལག་ཐོགས་ཁ་པར་ཡིན་ནའི་རེད། གློག་ཀླད་ཡིན་ནའི་རེད། དུས་ཏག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 ་ལ་ཨ་ནི་གསར་སྣོན་བྱས་ཡ་ཅིག་ཡོད་ར། ཨབ་ཌེ་ཊི་ཞུ་གི་ར། འདི་བྱས་དཔེ་གལ་ཆེན་པོ་འདུག་ཨ་ནི་འདི་དང་མཉམ་དུ་ཨ་ནི་མཉེན་ཆས་ངོ་མ་ཤེས་མཁན་དེ་ཚོ་ཕབ་ལེན་བྱས་ཏེ་གཟབ་གཟབ་བྱས་དཔེ་གལ་ཆེན་པོ་མཐོང་གི་འདུག་ད་འདི་མང་ཆེ་དྲ་འབུ་གི་གནས་སྟངས་འདི་ཆགས་འགྲོ་གི་འདུག་དྲ་འབུ་བཀག་ཡ་གི་གནས་སྟངས། ད་འདི་དང་མཉམ་དུ་བྱུང་ན་ཨ་ནི་བདེ་འཇགས་ཀྱི་མཉེན་ཆས་དང་དེ་འདྲའི་བེད་སྤྱོད་བཏང་ཡ་བྱས། ཨ་ནི་ཡང་དཔེར་ན་ ན་དྲ་རྒྱ་ལྟ་ཡ་གི་ད་ང་ཚོ་འདི་ཡོད་ར། བྷ་རའུ་ཛར་ཞུ་ར། ཁོ་རོམ་དང་དེ་ཚོ་ཡང་ཏོག་ཙམ་བདེ་འཇགས་ཡོད་པའི་གི་དེ་ཚོ་བེད་སྤྱོད་བཏང་ཡ་བྱས། འདི་ནང་ལོགས་འཕྲུལ་ཆས་ཆུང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 ་འདི་ད་བདེ་འཇགས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་ཡ་ཡོད་ར། དེ་ཚོ་ཁ་ཤས་ཅིག་བེད་སྤྱོད་བཏང་ཐུབ་ན་ཡག་པོ་རེད་བསམ། ཡང་འདི་སྒང་ལ་ཏོག་ཙམ་གནས་ཚུལ་ཏོག་ཙམ་རྒྱས་པ་དང་དེ་འདྲ་དགོས་ན་ད་ལྟ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་གི་ད་ལྟ་tibetaction.net་བྱས། ཨ་ནི་tibcert.org་ལབ་ནས་ཡང་ང་ཚོའི་གི་ད་ལྟ་བཙན་བྱོལ་ནང་ལོགས་ལ་དྲ་རྒྱའི་གི་བདེ་འཇགས་དང་འབྲེལ་བ་ཡོད་པའི་གི་དྲ་རྒྱ་ཅིག་ཡོད་རེད། ཨ་ནི་འདི་ནང་ལོགས་ལ་དེ་འདྲའི་གང་གནད་དོན་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཅིག་ལྟ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་འདི་ཅིག་དྲ་རྒྱའི་གི་དྲ་འབུ་བཀག་སྟངས་ཅིག་རེད། ད་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ད་འདི་ངེད་དུ་ཞུ་བ་ནང་བཞིན་ད་ལྟ་ཊིག་ཊོག་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་རྒྱ་ནག་གི་གནད་དོན་དེ་ཚོ་ཏོག་ཙམ་ག་ལབ་དགོས་རེད། ཡག་ག་སྟོན་དང་དེ་ཚོ་ལ་ང་ཚོ་གཟབ་གཟབ་ག་རེ་བྱེད་དགོས་འདུག་ལབ་ན། དེ་ཚོ་བེད་སྤྱོད་བཏང་དུས་སྐབས་ལ་གནད་དོན་དེ་ག་རེ་སྟོན་ནའི་དེ་ག་འདྲས་རེད་འདུག་ལབ་ལྟ་ཡ་གཅིག་ཆགས་ཀྱི་འདུག་ར། གཉིས་པ་དེ་ད་ལྟ་ཡང་ང་ཚོ་ངོ་དེབ་བེད་སྤྱོད་མང་པོ་བཏང་གི་ཡོད་རེད་བ། བཙན་བྱོལ་ནང་ལོགས། ངོ་དེབ་བེད་སྤྱོད་བཏང་དུས་སྐབས་ལ་ཁ་བྱང་རྫུན་མ། མིང་མེད་སྐྱོག་ཨ་ནི་སྤྱི་ཚོགས་ནང་ལོགས་གནད་དོན་ཏག་ཏག་མ་ཤེས་མཁན། ཨ་ནི་དེ་ཨིན་ཇི་ནང་ཞུས་ན་ཌི་སི་ཨིན་ཕོར་མེ་ཤན་དང་མི་སི་ཨིན་ཕོར་མེ་ཤན་ཞུ་གི་རེད། ཨ་ནི་ཌི་སི་ཨིན་ཕོར་མེ་ཤན་དང་མི་སི་ཨིན་ཕོར་མེ་ཤན་ལབ་ན། གནས་ཚུལ་དངོས་གནས་མིན་པ་དེ་ཁུངས་མེད་པའི་གི་གནས་ཚུལ་དེ་འདྲ་སྤེལ་ཡ་དང་དེ་འདྲའི་གི་བྱེད་མཁན་གྱི་ཁ་བྱང་དེ་འདྲ་ཡོད་ན། དེ་ཚོ་མང་པོ་ཅིག་ང་ཚོས་གི་བྱུང་ན། གྲོགས་པོ་མ་བཟོ་ཡ་བྱས། ཨ་ནི་བྷི་ལོག་བྱེད་ཡ་ཞོར་ར། དེ་གི་གལ་ཆེན་པོ་མཐོང་གི་འདུག་ག་རེ་ན། དེ་ཚོ་ག་ཚོད་མང་ག་འབྲེལ་བ་བཟོས་ནས་ཨ་ནི་འདི་གི་རྒྱ་ཆེ་རུ་ཁྱབ་འགྲོ་གི་འདུག་དེ་ཡང་ང་ཚོ་ཏོག་ཙམ་ཅིག་ངོ་དེབ་དང་དེ་ཚོ་ནང་ལོགས་ལ་ངོ་མ་ཤེས་རྒྱུ་ཁ་བྱང་དེ་འདྲ་ཡོད་ན་བཀག་ཡ་དང་ཨ་ནི་བྷི་ལོག་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་སྤྱི་འཐུས་བློ་བཟང་རྒྱ་མཚོ་ལགས་ཀྱིས་ང་དེ་རིང་དྲ་རྒྱ་གི་བདེ་འཇགས་ཀྱི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། བ་དེ་ག་ལ་གོ་སྐབས་གནང་།